རང་བྱུང་ཁམས་ཀྱི་མཛེས་སྡུག་གིས་བརྒྱན་པའི་མདོ་སྨད་ཨ་རིག་གི་ཕ་གཞིས་གཙང་མ། གནའ་བོའི་དམངས་སྲོལ་རིག་གནས་ཀྱིས་ཕྱུག་པའི་མདོ་སྨད་ཨ་རིག་གི་ས་གཞི་ཆེན་མོ། ད་ངས་ཤེས་གི། ཁྱོད་ཕ་མ་གཉིས་ཀྱིས་ཁྱོད་བཟའ་ཚང་ཟིག་བཙལ་བཞག་ཁྱོས་དུས་རྒྱུན་དུ་མི་འཐད་གི་ཟེར་ར། ད་འདི་ཡི་བལྟས་ཡོང་ན། ཁྱོད་ཞེ་གི་འཐད་གོ་གི་མོ། ཨ་ཅེ། ཨ་ཅེ། ཡ་ཁུ་སྒྲོལ་མ། ཡ་ཁུ་སྒྲོལ་མ། ཨོ། ཁྱོས་ཆི་ཟིག་འདང་རྒྱག་གོ། ཅང་ང་འདང་རྒྱག་གི་མེད། ཨོ་ཡ། ད་དྲང་བོ་བཤད་ན་ཞི་མོ་དང་ང་ཚོ་གཉིས་ཀ་གཅིག་འདུག་ད་གཅིག་གིས་གཅིག་གི་ཅང་ཆ་རྒྱུས་མེད་ནི་གི་མ་ཟད། ད་ང་ཚོ་མི་དགོས། ད་འདི་ཟེར་གོ་ནོ་ཤེས་གི་མོ་ཉི། ཁྱོད་འདྲ་སོ་ད། བདེ་མོ་བཀྲ་ཤིས་དོན་གྲུབ་ཚང་གི་བུ་མོ་ཟེར་གོ་ནོ། གང་ལྟར་ང་རང་ཉིད་ལ་མཚོན་ནས་བཤད་ན། ཕོ་རབ་ཚིག་ཐོག་ར་ཕར་ར་བཞུད་དང་། མྱིས་མི་ཟ་ནོ་མནའ་ར་ཁྱིས་མི་ཟ་ནོ་གཅིག་གཉིས་ཀྱི་བར་ར་དོན་དག་ཆི་ཟིག་བྱུང་རུང་ང་བ་གི་འགྱུར་གྱི་མེད། ང་གཉིས་ཀྱིས་གཅིག་གཅིག་ག་བཤད་ཡོད་ནོ་ཚིག་ད་ངས་ར་བརྩི་ནི་རེད་དྲ། ཁྱེད་རང་འདང་ཟིག་རྒྱོབ། ང་ཤི་མི་སོང་། ཐབས་ཆི་ཟིག་ཡོད་དྲ། ན་གཞོན་ཕོ་མོའི་བརྩེ་ཞེན་དྭངས་མ་ལས་ཐོན་པའི་མཛེས་སྡུག་གི་གཏམ་རྒྱུད། ད་ཞ་ཡི་ཚོ་རང་གི་བ་ཁི། ཁོ་ནི་ར་བ་ཁི་ཆུ་གི་ཐབས་མེད་ཟེར་གི་ཧ་མ་བཏང་། ཡ་ཡ་ཡ། ད་ཞི་ལུ་ད་ལོ་དུ་ཡིན་ཟེར་ར། ཞི་ལུ་ད་ལོ་སུག་ལོ་24། ཨོ་ཡི། ལོ་རེ་གླང་རེད། ཨོ་རེད། ཚེ་ཐུང་གཏོང་གི་མི་དགོས་སོང་། འདི་ཉི་མའི་གོང་ཡོང་སྐད་ཆ་བཤད་ན་ཕྱོགས་ཐོག་རྡོ་འཇོག་ནི་མེད་དེ་ར། ཕྱོགས་ར་རླུང་རྒྱག་ནི་ཡོད། བརྒྱབ་ན་འུ་ཆོ་འདི་ཆུང་ཆུང་ཆེ་གི་འཇོག་རྒྱུ་ནོ། ཅང་ཧྲག་ཉང་གི་འཇོག་རྒྱུ་ནོ། དེ་མི་ཧྲ་ཞིག་དྲིན་ཆེན་ཕ་མས་བུ་དང་བུ་མོར་བཅངས་པའི་བདེ་སྐྱིད་ཀྱི་སྨོན་འདུན་དྲོན་མོ། ཨ་ཞང་ཚོ་ཡིན་ན་ཕྱི་ལོ་ས་ཞིག་གི་དྲག་གཙང་དྲག་འདི། དེ་གའི་དགའ་དེ་དང་བློ་མཐུན་ནི། མ་དེ་དང་འཆམ་མཐུན་ནི། དེ་གའི་བཟོ་གྱི་ན་ཕྱི་ནི་རྒྱུ་མཚན་འདི་ཡ་ཅི། དེ་ཕྱི་འུ་ཆོ་ཏང་མི་དང་གོ་གནའ་མི་ད་ཞིག་ཁ་ཅིག་གོན་གྱིན་འདུག་ཁ་ཐུག་རི་མོ་ཧ་མི་ཉིན་གར་དེ་ཆི་ཟིག་རེད་ཟེར་གྱིན་ན་འུ་ཆོ་དཀའ་བོ་མ་ཚག་ནི་རེད། རང་དབང་རང་ཐད་ཡིན་ན་མི་དོག་པོ་འདི་ད་ངས་བལྟས་ན་ཅིག་ཨེ་དཀའ་མདོ་གཅིག་གི་ད་སྐད་སྙན་རྫོགས་ནོ་དེ་མོ་ཟིག་ཡ། གཉེན་དང་གཉེན་གྱི་ཁྲོད་བྱུང་བའི་གནའ་བོའི་ངོ་མཚར་དམངས་སྲོལ། ད་ཞ་ཡི་ཚོ་འདི་དོག་པོ་འདི་རང་བྱ་རང་གི་བྱས་རང་ལམ་ལྡོག་གི་ན་ནི། ད་ཡ་ཚོང་སེམས་ཀྱི་དྲོད་ཐུག་ད་ཞི་མོ་འདི་ཐོན་ནས་འོ་ན་ཁྱེད་ཚོ་མིག་གི་དོན་དག་རེད། ཁྱིམ་འདི་ཚོགས་ཁྲོམ་པའི་རྒྱབ་ཁུག་བླ་མ་རྣམས་ཀྱི་ཆོས་སྐྱོང་ཆོག་གོ་ཟེར་གི་སྐྱེ་རྫོང་ལམ་གི་དགྲ་བཟང་ཆོག་གོ་ཟེར། ཁྱོད་ཀྱི་ཡིད་སེམས་འགུག་པའི་གཏམ་དང་ཀུ་རེ། ཁོ་ཡི་སྙན་དབང་གཙོ་བོའི་དམངས་གཞས་དང་སྟོན་བཤད། ང་ཚོའི་ཡིད་སེམས་འགུག་པའི་ཡིད་འཕྲོག་གི་པར་ངོས། སྒྱུ་རྩལ་དང་དམིགས་ཡུལ་ཁོ་ན་དམངས་སྲོལ་གྱི་རོ་བཅུད་བསྟན་ཡོད། ཟློས་གར་དང་དངོས་གཞིའི་ཁྲོད་ན་མི་རིགས་ཀྱི་སེམས་གཤིས་མཚོན་ཡོད། འདི་དག་ནི་མདོ་ལ་རྫོང་མི་དམངས་སྲིད་གཞུང་དང་པེ་ཅིན་ཁ་བ་ཅན་གློག་བརྙན་ཀུང་སིས་མི་འགྱངས་བར་ཁྱེད་ཅག་གི་སྤྱན་ལམ་དུ་བསྟར་རྒྱུ་ཡིན།